Morning, ལྷན་རྒྱས། Good morning, hello, G guys, finally, good morning, welcome back to new episode. ད་ཞོགས་ཀས་ཀྱི་ཆུ་ཚོད་9་པ་ཟིན་ཚར་སོང་ལེ། ད་ཡ་ཨ་ནི་guys, ད and the thing where we are going ག་འགྲོ་ཡ་རེད། གར་ཞ་འཕགས་པ། གར་ཞ་འཕགས་པ་འགྲོ་ཡ་རེད་ལེ། ད་གར་ཞ་འཕགས་པ་ཡོད་ན་མེད་ན་གནས་མཇལ་པོ་གནས་མཇལ་ས་དངོས་གནས་ཁོ་རང་རོ། མ་ན་ལི་སླེབས་ན་རོ། དངོས་གནས་ཁོ་རང་འདི་མ་བྱས་ན་རོ། དགོང་དག་གཉིད་ཤོར་མ་རེད། ད་ཁྱོད་རང་ཚོ་ཊེསི་བྱེད་ཡ་ལོ། ཡིན་གཅིག་མིན་གཅིག་འགྲོ་དགོས་རེད། ད་འཕགས་པ་མཇལ་ཁ་ད་ཡིན་གཅིག་མིན་གཅིག་མཇལ་ཁ་ཤོག་ལབ་ནི་ཀ་ལ་ལ་ལན་བཞག་གི་རེད་ཚང་མ་ལ། འོ་འདི་གི་རྣམ་པ་ཚོ་ཨ་ནི་ད་ལྟ་དེ་འདུག་བྱས་ནས་ཞོགས་ཀས་སྤྱིར་བཏང་ཆུ་ཚོད་8་པ་ལ་ཐོན་རེད། ཨ་ནི་ད་རྡོ་སྦིས་ལམ་ཁ་དེ་ད་ལྟ་ས་ཁྲ་བཏིང་མི་འདུག་བ། དེ་གི་དེ་ཅིག་ལྷག་ནས་ཆུ་ཚོད་9་པ་ཆགས་རེད། Guys, finally check this out, guys. དེ་ད་ཟེར་འཇམ་ཞེ་དྲག་མི་འདུག་ད་ལྟ་ད། ཨོ་ཀེ། ད་ང་ཚོ་ད་འདི་ནས་ཡང་ཨབ་ཌེཊ་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་དགོས་རོགས། ག་འདྲས་ཆགས་ཀྱི་འདུག་མ་ན་ལི་གི་ཧལ་ཅལ་འདི་འདྲས་ག་འདྲས་རེད་ཤག་ཡ་ཨ་ནི་ཨའོ་ཁོང་ལ་ཁྱོད་རང་ཚོ་གི་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཀྱི་འདུག་ཨ་ནི་མུ་མཐུད་ནས་གནང་རོགས་གནང་། ཨ་ནི་ཨའོ་ཁོང་བི་ལོག་འདི་ལི་དང་ཌེ་ལི་ལི་རེད་ལེ། ཁྱོད་རང་ཚོ་ཁ་ཤས་དངོས་གནས་ཁོ་རང་ཨའོ་ཁོང་གི་བིག་ཕེན་ཡིན་འདྲ་བོ་དང་ཨའོ་ཁོང་ལྟད་མོ་ལྟ་གི་ཡོད་འདྲ་བོ་དེ་འདྲས་ད་མང་པོ་ཐུག་འདུག་ཀ་ལ་ལ་མང་པོ་འདུག་ཨ་ནི་ཚང་མ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་དང་ཨ་ནི་ཐུགས་རྗེ་གནང་ཇུ་ལེ། འོ་ད་ག་རང་ཁྱོད་རང་ཚོ་གི་ཅིག་ག་ལ་འོར་ད། དེ་ནི་ཀ་བི་ན་བུ་ལེ་རྒྱབ་སྐྱོར་མུ་མཐུད་ནས་བྱས་ནས་སྤྲད་རོགས་བྱེད་རོགས། हमारा आगे जा रहा है, स्कॉर्पियो बटरफ्लाई जा रहा है और उनका पीछे हम जा रहे हैं རོ། ཁོ་རང་འདི་རྡོ་སྦིས་སུད་སི་གི་དེ་རེད། ག་རི་རྒྱུག་མཁན་དེ་འདྲ་རེད་དོ། དེ་གི་ཨ་ནི་ད་ལྟ་ག་རི་གཉིས་ཀ་ད་ལྟ་ནམ་བར་རག་རྒྱུ་རེད་ཤག་ཨ་ནི་ད་དེ་མཉམ་དུ་གར་ཞ་འཕགས་པ་ལ་ཝེལ་ཀམ་ཞུ་དགོས་རེད། ཨ་ནི་མཉམ་དུ་ད་གར་ཞ་འཕགས་པ་གི་ཅིག་ག་ལ་འོར་ད། ག་ལ་འོར་ད་བྱིན་རླབས་ད་མ་སོང་ན་ད་ད་རིང་འདི་ཞུ་ག་འགྲོ་ཡ་རེད་ལེ། ག་རི་སྤྱིར་བཏང་ནི་ཁོ་ད་ཞུས་ཚར་ཡོད་རྒྱུ་རེད། ད་ང་ད་རིང་དང་པོ་ཞུ་ག་འགྲོ་གི་ཡོད། གར་ཞ་འཕགས་པ་ལ། ཀ་ལར་འདྲ་མི་འདྲ་འདུག་འོ་འདི་ག་རི་ལྟ་ཡག་པོ། འདི་རྐང་གཉིས། ཡ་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 ཡ། ཨོ་ཚ་བོ་ལ་སོ་ཆེ་ཀྲུང་ཧྭ་ལོང་ས་ད། ཀྲུང་ཧྭ་ཀྲུང་ཧྭ། ཀྲུང་ཧྭ་འདི་ཇ་འདུས་ཀྱི་བཟོས་བཅོས་ཀྱི་མེད་ཀོ། དགོན་པ་ནང་ལོགས་སྐུ་ངལ་བྱུང་སྟེ་ཁོས་བཟོས། ད་ད་ལྟ་ཁོ་ལ་དགོང་དག་ནས་ལར་ཤ་ར་ཁོས་བཟོས། ཁོ་ལམ་སང་གལ་སྲིད་བཟོས་མེད་ན་ཞོགས་ཀས་མི་འདྲ། རྒན་ལགས་ང་ཚོ་ཞོགས་ཀས་གལ་སྲིད་མི་འདྲ་བཟོས་ཚར་ན་ད་ཁོས་འགྲིག་གི་ར། བཟོས་མ་ཚར་ན་རྒན་ལགས་བཟོས་རོགས་བྱེད་ད་ལ་ད་བཟོས་རེད། ཁོ་ཚོ་ག་རེ་རེད་གསང་བ་ཡིན་ག་རེ་རེད། थोड़ा सा वाटरफॉल में इतना मजेदार से एंजॉय कर रहे हैं ना भाई लोग। देखो बाहर से, ये देखो फुल मजेदार। འགྲོ་ན་འོང་དུ་ཡོད་ད་དེ་ལམ་ཁ་དཀྱིལ་ལ་བཀག་རོགས་དེ་སྤང་ཅིག་འདུག་དེ། ཀུན་རུ་སྙིང་ན་འདུག་ད་དེ་འདུག་ད་དེ་ལ་ནི་ངུ་ལན་ཅི་རེད་དེ་ད་རེད་དེ། ཁ་ལག་པུ་ར་པེག་ཅན་ཁྱེར་ལེ་འདུག་ད་ཅོ་པེ་རེད་ལེ། ད་ཁ་ལག་ག་རེ་སྐྱེས་ན་ཀུན་ཅོ་ང་ཧོང་མ་སྟ། ད་དེ་ལེ། ད་དེ་ལེ་དང་པོ་ལེ་མེད། དེ་ལོ་ཀོལ་མཉམ་དུ་ལེན་འོང་དུ་ཡོད་རེད་རེད། དེ་ཚོ་ག་རེ་ཟ་ཡ་ཡོད་པས། དེ། ཡོད་རེད་དེ། ལན་ཆི། ལོ་ཀོལ་དེ་ལ་ལེན་ན་རོ། རྡོག་རྩ་རྒྱ་སྐྱོགས། ཨ་ས་ཡག་པོ་དེ་ཚོ་པུ་ར་ཧ་གོ་རེད་ད་ལོ་ཀོལ་དེ་ཚོ་པུ་ར། ཨོ། དེ། ག་འདྲ་ཀྱིན་འདུག་གོ་དེ་ད་དེ་ལ་ད་ར་རེད་ལེ་རྡོག་རྩ་རྒྱ་ནས་ཁོང་ཚོ་གསུམ། དེ། ག་འདྲ་ཀྱིན་འདུག་གོ་དེ། ཀེ་དེ་སྒང་ནས་དཀོན་མཆོག་ཝ་ཊར་ཕོལ་འདུག་དེ་གེ། དེ་པའིབ་ད་དེ་ཆུ་དེ་ནི་ཡ་ཕར་འཐེན་ཞིག་ནང་ལ། ཁུ་ཆུ་གསུམ་ཨོའི་ཀེ། पिचकारी मार रहा है ऊपर से। ང་ཉ་ཉ། དེ་རིང་ངས་ང་། ཁ་མ་ཁ་མ། དེ་དཀོན་མཆོག་གསུམ་ད་ར་རེད་ལེ་འདི། འོ་རིན་པོ་དེ། ལོ་ཀོལ་མཉམ་དུ་ད་འདི་རྡོ་སྦིས་གཞིས་ཆགས་རྡོ་སྦིས་སུད་སི་མཉམ་དུ་སླེབས་རོ་བ་དེ་གི་ད་བསྡད་ས་ད་ཡོད་རེད་ད་སྨྱོན་པ་རེད་ལེ་ད། དེ། ད་ཨ་ཅག་ཚོ་ཡར་ཕེབས་ཤོག་ད་ཨ་ཅག་ཚོ་ཡ་གི་ལ་འདི་ཁྱི་ཡོད་ས་གཡག་ཤ་གཡག་ཤ། གཡག་ཤ་ཡོད་ས་གཡག་ཤ། ཨ་ཅག་ཚོ་གཡག་ཤ་དེ་མ་སྟོན་ད་ད་དཀོན་མཆོག་གསུམ། ཡ་ཡ་ཡ། ཨོ་ཀེ། ག་འདྲ་ཀྱིན་འདུག་ད་ད་དེ་ནི་མ་ལོ་ཀེ་ཤན་ད་ད་དཀོན་མཆོག་གསུམ་བྷི་རེག་ཕ་སི་ཟ་གི་ཟ་གི་ལྟད་མོ་ལྟ་གི་ལྟ་གི། ལོ། ག་འདྲ་ཞིམ་འདུག Oh my God ཡ། དེ། ཡ་ད་དེ་གའི་སི། ད་དེ་ཉིན་གུང་ཁ་ལག་རེད་ག་རེད། དགོང་དག་རེད། ཞོགས་ཀས་རེད། ག་ཚོད་རེད། ཉིན་གུང་རེད། ད་དེ་ཉིན་གུང་རེད་ས། ད་དེ་གར་ཞ་འཕགས་པ་གི་ཕར་སི་ཊི་ཌེ་སི་ཊི་ནེ་ཤན་སི་ཊོབ་དེ་རེད། ད་ལོ་ང་ཚོ་ ད་ལྟ་ང་ཚོ་བཀག་ས་དང་པོ་དེ་བཀག་རེད། ད་ནི་ནེག་སི་བཀག་ས་ག་པར་བཀག་དེ་ཡང་རྣམ་པ་ཚོ་ངས་སྟོན་འོ་རོགས། ལོ་ཀལ་དེ་ཚོ་ག་པར་ག་པར་ཁྲིད་འདུག་རྡོ་སྦིས་གཞིས་ཆགས་ཀྱི་མི་གི་ད་ཅིག་ཡོད་རེད་བ། ནམ་རྒྱུན་ནས་ད་ང་ཚོ་ཡིན་ན་སྤྱིར་བཏང་གངས་ཤ་པགས་པ་ལབ་དུས་ཌའི་རེག་ཤུཊ་བྱེད་དགོས་རེད་བ། ད་རྡོ་སྦིས་གཞིས་ཆགས་ཀྱི་ད་རིང་ཡོད་དུས་ཅོ་གེ་ལེ་རེད། ཊུ་རི་སི་གའིཌ་ད་རིང་ང་ཚོ་ག་ཅི། ཨ་ནི་ཕར་སི་ཊི་ཌེ་སི་ཊི་ནེ་ཤན་དེ་འདི་སྤང་དེ་རེད་ཤག་རོ། ཡག་པོ་འདུག་ད་སྡོད་ས་དཔེ་ཡག་པོ་འདུག་ད་ཅོག་གིན་ད་ལོ། ཨོ་ཀེ། ལག་པ་ད་བཀྲུ་གི་མ་རེད། རི་གཙང་མ་རེད་བ། ཡ་ཡ་ཨོ་ཀེ། ཨ་ནི་བུ་ད་ད་སྙིང་རྗེ། ཨོ་སྡོད། ཨ་ངོ། ཨོ་སྡོད། ལོ་ཇི guys, that finally. Oh my God, yaar, what a crazy, crazy. Look at this view. Wow, man. Amazing, guys. ད་check this out, guys. ད་ཁྱོད་རང་ཚོ་ཨི་མེ་ཇིན་བྱེད་ད། ཨོ་ཀུང་ག་གི་གླང་ཆེན་ད་རིང་དེ། Oh my God, yaar. པར་ཀིང་བཞག་རོགས་ག་རེ། ཨ་ནི་འདུག་ཕྱིན་དེ་ཕའི་ནལ་ལི་གངས་ཤ་པགས་པ་སླེབས་སོང་ལེ་ད་དེ། ཨོ། ཌྲིམ་འདྲ་བོ་ག་རེ། གཉིད་ལམ་འདྲ་བོ། ག་རེ་ང་མགོ་ཚོས་མ་སླེབས་ཇོ། ད་ལྟ་མགོ་ཚོས་མི་འདུག་གཉིད་ལམ་རེད་བསམ་ཡ་ཇོ། Finally guys, the आ गया है अपना གླང་ཆེན། इधर दर्शन के लिए རབ་གནས་ཞུ་ག་ཕེབས་རེད་ལེ་ད། དེ་བོ་ཐང་པོ་ཆེ་ནས་འབྱོར་སོང་བ། འདི་བར་དུ་དེ་ལ་ལམ་ཁ་ཏིས་ཅིག་འདི་འདུག་ད་ཐ་ལ་འདྲ་བོ་འདུག་ཐ་ལ་ཏིས་ཅིག་འདུག་ད་ཡིན་ནའི་ཁོ་རང་ལ་दर्शन རག་ས་ད་རིང་ངའི་གླང་ཆེན་ལ། आज दर्शन हो गया भाई। मज़ेदार से पहुंच गया। ནང་མི་ཚང་མ་ཕེ་མི་ལི་པུ་ར་བདེ་པོ་ཐང་པོ་ཅིག་འབྱོར་སོང་། ད་འདུག་བྱས་ནས་ད་རིང་དགོང་དག་ང་ཚོ་དེ་སི་ཊེ་བྱས་རོ། What's up, guys? What's up? ལམ་ཁ་ནི་ཡོད། ལམ་ཁ་ནི་སྡུག་ཅག་དཔེ་འདུག་ལམ་ཁ་ནི་དཀར་ཆ་དཀར་ཆ་རེད་ཤག་ནི། འདི་མོ་ཊ་འཁོར་ལོ་མ་བཟོས་ས་རེད། རྣམ་པ་ཚོ་དེ་ཐེངས་དང་པོ་ Guys, finally, ད་དེ་check this out. ཏི་ལོག་ནཱཐ་དགོན་པ་སླེབས་སོང་ལེ་ད། ཏི་ལོག་ནཱཐ་ཊེམ་པལ་རེད་དོ། ཏི་ལོག་ནཱཐ་ཊེམ་པལ། ད་དེ་ནང་འཛུལ་ཡ་ད། ད་དེ་ལ་མི་ཞུ་ལེ་འདུག་ས་ད་ད་ལོ། आजकल कितनी बहुत आने लग गए ना, है ना? क्यों आने लग रहे हैं? बहुत आ रहे हैं। नंबर 2। Oh, what a chill, chill, man. Gurdwara temple. Temple ན། ཅོ་ཀ་མ་གཅིག་པུ་གཅིག་ཡིན་པའི་སྐད་ཤོད་ན། རྐང་དྲི་མ་ངར་མ་ཡོད་ན་ཁྱི་རེད། རྐང་པ་དྲི་མ་ངར་མ་ཡོད་ན་ཁྱི་རེད། གཞན་པ་ཁྱི་མ་རེད། They open your shoes here, please. དེ་དེ་ཕྱིན་མ་སོང་ཡ། Hello ji guys, finally ད་དེ་འདུག་བྱས་ནས་དགོང་དག་ང་ཚོ་ཏི་ལོ་ནཱཐ་ལ་ཧོ་ཊེལ་ལ་འདུག་བྱས་ནས་བསྡད་དུས་རོ། ཨ་ནི་ད་སྐོར་ར་པུ་ར་རྒྱག་ཚར་ཡིན་དེ། བྱིན་རླབས་འདུག་བྱས་རག་སོང་། ད་ང་ཚོ་ཁ་ལག་དེ་འདུག་བྱས་ནས་ག་ལ་བ་རེད། ཁོང་ཚོ་གི་ཕྱི་ལོགས་ལ་ཌའི་ནིང་ཊེ་བལ་ལ་འདུག་བྱས་བཞག་ཡོད་དོ། ཨ་ནི་ང་ཚོ་ད་འདུག་བྱས་ནས་དེ་རུམ་བསྡད་དེ་ཡོད། ད་ཁ་ལག་ཟ་ག་འགྲོ་ཡ་ཡིན། དགོང་དག་གི་9་དང་ཕྱེད་ཀ་ཟིན་ཙམ་ཞིག་རོ། སོན་ཕོན་དེ་སྤྲད་དང་། དེ་སྤྲད་དང་ཁམ་ཅིག་ཕོན་དེ་དེ། དགོང་དག་གི་ཆུ་ཚོད་རོ། དེ་ད་ལྟ་ག་ཚོད་ཆགས་བསྡད་ཤག་9་དང་ཕྱེད་ཀ། ད་9་དང་ཕྱེད་ཀ་ལ་ང་ཚོ་དགོང་དག་ཁ་ལག་ད་འདུག་བྱས་ནས་ཟ་ག་འགྲོ་ཡ་རེད། ཨོ་ཁེ། ག་ལ་ཁ་ལག་སྤྲད་རོགས་ཡ། ལོས་ལོས་བྱས་ནས་ཁ་དྲི་ལ་ཁ་ཡ། Check this out, guys, finally. ཐབ་ཚང་དེ་འདུག་རོ། ཨ་ནི་ཐབ་ཚང་ནི་ཁོང་ཚོ་ང་ཚོ་རུམ་དེ་ལ་ཡིན་པ། ཐབ་ཚང་དེ་འདུག་ཨ་ནི་ཁོ་རང་ཚོ་ཁ་ལག་འདུག་བྱས་ཌི་མན་སྤྲད་ན། ཁ་ལག་དེ་འདུག་བྱས་དེ་ཌའི་ནིང་ཧོལ་ལ་རྒྱག་གི་འདུག་རོ། རུམ་ནང་ལ་ཕལ་ཆེར་རྒྱག་མི་འདུག་ཌའི་ནིང་ཧོལ་ལ་ག་རེ་ཟ་ས་རེད་ཤི་ད་དེ། Check this out, guys. ད་ང་ཚོ་དེ་རེ་ནོར་འདུག་ཟེར་ས་དེ་རེད། ད་དེ་དེ་ལ་ཁ་ལག་ལྟ་རེད་ད་སྨྱོན་པ་འགྲོ། སྨྱོན་པ་རེད་ལེ་ད། སྨྱོན་པ་རེད་ཅེས་དེ་ཕྱི་ལོགས་དེ་འདྲ་རུ་འདུག་ཏི་ལག་ནཱཐ་གི་བིའུ་འདི་འདྲ་འདུག་ད་དོ། ད་ང་ཚོ་ད་ལྟ་རུམ་བསྡད་ས་ཅིག་ཡོད། ཏི་ལག་ནཱཐ་གི་ད་ལྟ་དེ་ཁ་ཤ་པགས་པ་ལ་རུམ་བསྡད་ས་ཅིག་ཡོད་རོ། དགོང་དག་སི་ཊེ་བྱེད་ན་འོ་འདི་ཡག་པོ་འདུག་ད་སྤྱིར་བཏང་ནས་ད་མི་གི་ལ་ས་ལྟ་ན་དགོང་དག་སི་ཊེ་བྱེད་དགོས་རེད་ལབ་འདུག་དེ་ལ། ཨ་ལ་བར་ད་གནས་མཇལ་ཚར་ན་ཡང་དེ་ཉལ། ཨ་ནི་ཞོགས་ཀས་ཁ་བཀྲུས་གདོང་པ་བཀྲུས་པུ་ར་བྱེད་ཚར་ནས་ཡང་མགོ་ནས་ཅིག་དགོན་པ་ལ་མན་དིར་ལ་ཅིག་མཇལ་ཁ་འགྲོ་མཇལ་ཁ་ཅིག་འགྲོ། ཨ་ནི་དེ་ནི་ཕར་འདུག་བྱས་ན་ཁ་ཤ་ཕག་མོ་འགྲོ་ཡ་འཇོ། འོ་དེ་འདྲ་རེད་ཤག་རོ་ག་ཡིན། འོ་དེ་འདྲ་རེད་ཤག་ད་ཁ་ཤ་ཕག་པ་ལ་ད་ལྟ་བར་དུ་ང་འདི་ངེད་ལ་ང་ལོ་གསུམ་བཞི་ཀ་ནི་ནུས་ང་འགྲོ་གི་ཡོད་རོ། ཡིན་ནའི་ཨེ་འདྲས་དགོང་དག་སི་ཊེ་འགྲོ་ང་བྱེད་ཀྱི་མེད། ཁ་ཐུག་ཁ་ཐུག་ཊཆ་ཨིན་བེག་འགྲོ་གི་ཡོད། འདི་བསྡད་ས་དེ་འདྲ་འགྲོ་འདུག་འདི་དོ། ངའི་ག་རི་དེ་པག་ཕྱིན་བཞག་ཡོད། དེ་ད་ར་ལ་དོ། ཧོ་ཊེལ་དེ་འདུག་ཕོ་དཔེ་ཡག་པོ་འདུག་ཧོ་ཊེལ་སྨྱོན་པ་རེད་ཤག་ཡིན་ནའི་ད་གོང་ཏིས་ཅིག་འདི་འདུག་ད་ཁ་ལོ་ད། རུམ་པའི་གོང་རེད་ཤག་དེ་ནས་ཡ་རོ་ཏིས་ཅིག་གོང་ཁེ་བོ་དེ་འདྲ་འདུག་ད་སྒོར་མོ་800་འདུག 700་ཆེ་བ་འདུག་སིང་གལ་བེཌ་འདུག་རོ། ཁ་ལག་ད་ད་ལྟ་བར་དུ་ཉིན་གུང་ང་ཁ་ལག་ཟ་ཡིན་ཞིམ་པོ་བྱུང་མ་སོང་། ད་ང་ར་ཡག་པོ་འདུག་མི་འདུག་ཡ་ནི་ཕའི་ནལ་ལི་གའི་སི། ད་ཡང་འཛོམས་ལྟར་ད་རོ་ལས་དེ། ཨོ་ད་དཀོན་མཆོག་གསུམ་ག་དེ་ད། ཨོ་ཏི་ལོག་ནར་ལ་ཕྱག་འཚལ་རོགས་བྱེད་ད་དེ་རེད་ཇོ་བོ་རིན་པོ། ཡ་ཡ་ཨོ་ཀེ་ཨ་ནི་གའི་སི། མ་ཡ་མ་དེ་ཡེ་ཡོད་ས་བོད་པ་ཁ་ལག་མོར་ནིང་དེ་ཁ་ཤ་པགས་པ་ནས་ཐོན་པ། ཨ་ནི་ད་དེ་འོ་མ་མཚོ་ལ་སླེབས་སོང་། དེ་ལ་ང་རླུང་རྟ་ཞིག་བཏང་དགོས་ཡོད། འདི་ནི་ཕར་འགྲོ་ཆོག་མ་རེད་ལ། འགྲོ་ཆོག་མ་ནི་ཚང་མ་འགྲོ་ལ་ཚང་མ་འགྲོ་ནི་ད་ག་ཚོད་རྒྱག་ག་མ། སང་འགྲོ་མ་རེད་སང་མི་འདུག་ཁྱོད་ལ་འབར་གི་རེད་ཨེ་འདྲ་ལ་འབར་གི་རེད། འབར་མ་ར་དེང་སྒོ་ང་པགས་ཤ་འགྲོ། ད་ཡ་འདུག་ར། ད་ཕ་ཡུལ་དེ། ད་ཕ་རེད། བསྟན་འཛིན་ཆོས་ནོར། ཆུ་ཁོ་ར་ལངས་སོང་། ད་ཡ་གའི་སི་ཕའི་ནལ་ལི་འོ་མ་མཚོ་ལ་འདུག་ཕྱིན་ནས་སླེབས་ཡིན་ད། རླུང་རྟ་བཏང་ཙང་ཡིན་རོ། ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ད་འདུག་ཕྱིན་ནས་སྒྲོལ་མ་མཚོ་ནས། ཨ་ནི་འོ་མ་མཚོ་ནས་རོ། ཨ་ནི་ཚང་མ་སྐྱོན་བར་ཆད་མ་ཡོང་བ་ཤོག་ཟེར་ནས་སྨོན་ལམ་རྒྱག་གིན་ད། ཕག་མོ་སླེབས་ནས་ད་དེ། བསང་བཀོག་འདུག་ལ། དྲི་མ་ཡོད་ཞིམ་པོ་འདུག་གས། འོ་བསང་བཀོག་སྟངས་ཨེ་འདྲ་རེད་འདུག་ད་ཡང་དེ་ལབ། སྔོན་མ་ང་ཚོ་ཚར་གཅིག་བཀོག་དུས་ཙམ་པ་བ་ནས་གཏུབ་བྱས་ཡོད་ཅོ། ཨི་གཏུབ་པ་མི་འདུག་ད་གས། དེ་ཅོ་གི་ལི་ན་མུ་ན་བཏོན་ཡོད་འདུག་དེ་འདུག་འཐེན་རེད་ཞིག་དེ། འདི་འཐེན་པ་ཡིན་ན་ཡང་ནེག་སི་ཁོ་ར་ཡལ་ག་ལ་རང་འཇགས་ཡར་སྐྱེ་གི་ཡོད་ས་ར། ཡལ་ག་པུ་ར་བཀོག་བཞག་ན་ཁོ་སྐྱེ་གི་ཡོད་ས་མ་རེད་བ། ད་ཨ་མ་དེ་བཀོག་དེ་བཞག་ འདི་ཨ་མ་དེ་བཀོག་འདུག་ད་ཀོ། དེ་ཨ་ཞང་ཕའི་བཀོག་འདི་ཤི་ད། ག་ས་པགས་པ་ལེན་ད་འདི་སྐྱེ་ཡོད་ད། ད་ཞུ་ཀོ་ད་དཀོན་མཆོག་གསུམ་ད་ཁ་ཡ་འདི་ག་མ་ཞིག་ཁྱང་མི་འདུག་དྲག་ཤོས། ཨ་རེ་འདི་མ་གཞི་ནས་ལག་པ་ཡ་འཐེན་གོ་རོ་འདི་གི་རེད་ད། ཞུ་ཀོ་ད་ད་ད། ད་བ་ལ་ཅོ་གི་ལེ་ཀོ་ཐུ་དེ། ཨོ་ཅོ་གི་ལེ། ད་ག་ཚོད་ཆགས་ད་སང་། ཨོ། ཨ་ཞང་རྒྱ་ཚེ། ཚ་བོ་པེ་ཀོ་ཐུ་པེ་དེ་རྩ་ཤིང་པ་རུ་དེ་རོ། སོབ་སོབ་ཕྱིན། ཀི་རིམ་དྲིན། ཨ་ཞང་དངོས་གནས་ཁོ་རང་སྔོན་མ་སང་གོ་ཡ་གི་ཉམས་མྱོང་ཞུ་ཡོད་ས་རེད་ད་རེད། བསོད་ནམས་ཁོ་འདུག་ད་བསོད་ནམས་ག་ཚོད་ཆགས་ཤིག་ལྟ་འོ་རོ། བསོད་ནམས་སྟོན། ཨོ། བསོད་ནམས་ཡོད་མང་པོ་འདུག་ད་ང་རང་ཀོ་ཅོ་པུ་ར་བི་ཌིའོ་བྱས་ཡོད་མ་རེད་ད་ཡང་། མི་ལག་རེད་གས་ཁྱོད་ལས་ཀ་ཅིག་བྱེད་མི་འདུག་ལ་ནི་རྒྱག་རྩེ་ཀོ་ཡིན་ད་ངས། ངས་ཀོ་ནི་འདི་ན་རྒྱང་རེད་ང་གཉིས་ཀ་མཉམ། ཧམ་པ། ཡ་ད་གའི་སི་ཁ་ཤ་ཕག་མོ་སླེབས་སོང་ལེ་ད། ཕག་པ་ཕག་མོ་གཉིས་ཀ་སླེབས་ད་ད་དེ། ཕག་མོ་གནས་སྟངས་ཨེ་འདྲ་འདྲ་བོ་ཅིག་འདུག་མི་མང་ཟ་ཁང་མང་པོ་འདུག་ད་བས་འདི་མ་ཁ་ལག་ཡག་པོ་ཡོད་ས་རེད་ད། ཕག་མོ་ལ། ད་འགྲོ་ར་ཕག་མོ་མཇལ་ག་ཝའོ། བི་ཌིའོ་མཇལ་རག་གི་ཡོད་ན་མེད་ན་གང་ཞིག་དཀོན་མཆོག Let's see, guys. པར་ཀིང་བཞག་ས་དཀའ་ལས་འདུག་ད་ག་རེ་ཡིན་ན་མིན་ན་སྡེ་བ་ལ་གཡས་གཡོན་ལ་ར། ག་རེ་བཞག་ས། ཨོ་ཀེ་ཁ་ཤ་ཕག་མོ། ད་རྡོ་འདི་རོ་ད་ཡོད་ན་མེད་ན། ད་ཨི་ཊེ་ལེན་སྟོན་ཐུབ་ན་བསྟན་ཐུབ་ལས་འཇོག་འདི་ཁ་ཤ་ཕག་མོ། ཇུ་ད་པི་ས་རེ་ཤི་ཏེ། ཇོ་ར་མ། སྐྱབས་ཤེས་ད་ནི། Oh my god. ཁ་ཤ་པགས་པ་ལས་རོ་ད་ད་དེ་འདྲ་མི་འདྲ་ད་ཡ་ད་ད་དེ་ལག་པ་ལ་དཀར་པོ་དམར་པོ་པེ་གོ་ལ་དམར་པོ། ད་རེད་ད། བྷི་རེག་ཕ་སི་ཅོབ་དེ་ཡོད་རེད་ལེ་ད་ཇོ་རོ་མོ། དེ་ཨོ་ཀེ་བྷ་བི་པེ་གོ་ལ་དམར་པོ་ད་ཞིག་ང་ཚོ་གཅིག་པ་ཡིན་ཟེར་ད་ཡ། ཇོ་རོ་མོ། ཡ་ཡ་ནི་ད་འདུག་བྱས་བྷི་རེག་ཕ་སི་ཅིག་ཟ་ཨ་ནི་དེ་ནི་མར་ཐོན་འགྲོ་རོ། ད་ད་ལྟ་ཞོགས་ཀས་ཀྱི་ཆུ་ཚོད་ག་ཚོད་རེད་ཤག་ཆུ་ཚོད་10་པ་ཡོད་ནི་སྐར་མ་5་རེད་ཤག་དེ་ལམ་ཁ་ལམ་ཁ་ལུག་སྐྱོ་དེ་སླེབས་སོང་ཁ་ཤ་པགས་པ་གི་ད་དེ་ནི་བ་ཝན་ཝེ་རེད་དོ། ཨ་ནི་སྒང་ནས་མར་ཡོང་མཁན་དེ་ཚོ་བཏང་གི་འདུག་ཨ་ནི་ང་ཚོ་དེ་བཀག་བཞག་ཡོད་ད་འདི། དེ་ལ་བཀག་སོང་། ཨ་ནི་ད་དེ་ནི་ཡར་དང་པོ་སྒང་ནས་མར་འགྲོ་མཁན་པུ་ར་མར་བཏང་། ཨ་དེ་ནི་ཡར་འགྲོ་མཁན་པུ་ར་ཡར་བཏང་གི་འདུག་ཨ། ཨོ་དེ་འདྲ་རེད་ཤག་གའི་སི། བོར་ཌར་རོཌ་ཙ་ད་དེ་དཔོན་པོ་འདུག་ད་དེ་ད་ལམ་ཁ་ད་དེ་ད། དངོས་གནས་བ་ར་ཉ་ལ་རེད་ལ་ཡིན་ད་སྨྱོན་པ་རེད་ཆེ། ད་དེ་ནས་ཡར་རོ་ཨ་ཆར་དུས་ཊའིམ་ལ་ད་ལམ་ཁ་དེ་ཆུ་ཁྱེར་ཉ་གོ་སྤོ་ཀོ། དོ། སོ་ཡ་ནི་གའི་སི། ཨ་འདྲ་རེད་ཤག་ལེ་དེ། འདི་སྒང་ནས་རོ་ཨ་ཕར་འགྲོ་ས་ཕར་འགྲོ་ས་ཅིག་འདུག་ཕར་མ་འགྲོ་བ་བྱས་ཚུར་ཡོང་ཡར་འདུག་ད་ལོ། ད་རའིཊ་ཊརན་སྐོར་ར་རྒྱག་རེད་ཤག་ཁ་ཐུག་ཕར་འགྲོ་ན་རོ་ཨ་ནི་སྔོན་མ་འདི་སྔོན་ལ་ལམ་ཁ་སྒང་དེ་མེད་དུས་ཙམ་པ་ལ། ལམ་ཁ་ཕར་ཕྱོགས་དེ་བཟོས་རེད་ས། ད་ཕར་ཕྱོགས་དེ་ལ་འགྲོ་དགོས་མི་འདུག་ཡོ། དེ་ནས་མར་ཡ་ཁ་ཤ་པགས་པ་འགྲོ་ཡ་ཡིན་ན། ཚུར་རང་ཅག་རའིཊ་སྐོར་ར་ཊརན་བྱས་ནས་ཁ་ཐུག་ལམ་ཁ་འཇུ་ཡ་རེད་འདུག་ད། ཨོ་ཀེ། མ་རང་བྱུང་ལ་ད་ང་འགྲོ་ཡིན་ན་ཚར་བཞི་པ་ཡིན་ད་ད་དེ་ལ་ཡོ། དེ་ལྟ་ད་ད། ད་དེ་ལ་སྐུ་ནང་ལོགས་ལ་ཁྱད་མེད་རེད། སྔོན་མ་ནང་ལོགས་ལ་དགོན་པ་ལ་བི་ཌིའོ་རྒྱག་ཡ་མེད་བསམ་ས་ཆ་ཡོ། ཨ་ནི། ད་དེ་ལ་ཡུལ་མི་སྔོན་མ་ཡུལ་མི་གི་ཉར་འདུག་ཨ། ད་དེ་ལ་དམིགས་བསལ་གྱི་ཁོ་རང་མཆོད་རྟེན་ཅིག་བཞེངས་ནས་ད་ག་རང་ནང་ལོགས་ལ་ཁོ་རང་དགོན་པ་ཅིག་བཟོས་ནས་ད་འདི་དངོས་གནས་ཧང་སང་ཡག་པོ་བཟོས་ཤག་གཞན་མིན་ན་ཡང་འདི། ཧབ་ཏ་ཧབ་ཏ་ལ་ཁོང་ཚོ་ཡུལ་མི་ཡུལ་མི་ལ་སྐོར་ར་བརྒྱབ་ནང་ནང་ལ་ཁྱེར་འགྲོ་འདུག་འོ་འདི་ཡག་པོ། ད་འདི་ཡག་པོ་བཟོས་ཤག་ད་ད་རིང་། ད་འདི་ན་རེད། ད་འདི་ཨ་མ་བྱས་མོ་རང་གསར་པ་རེད། ཆོས་ནོར་གསར་པ་རེད། ད་དཀོན་གཉེར་ལ་དེ་འདྲས་བྱས་ན་རྗེས་མ་ཡོང་གི་མེད་ལབ་རེད། གནས་རྗེས་སུ་གོམ་པ་རྒྱབ་ནས་བཞག་དགོན་ཆག་རྒྱབ་ནས། ད་ཆོས་ནོར་རེད་དང་པོ་རེད་ད་ད་རེད། ཨ་ནི་ཡོན་ཏན་དང་པོ་རེད། ཨ་མ་ད་རྙིང་པ་རེད། པ་ཨ་ཞང་ནི་ཡིན་སོང་རྙིང་པ་རེད། ང་ནི་རྙིང་པ་རེད། ཚེ་འཕེལ་ཚེ་འཕེལ་རྗེས་ཚར་རེད། ང་རྗེས་ཚར་རེད། སྔོན་མ་ང་ཚོ་ཕ་ཡི་ཁང་པ་སྔོན་པོ་དེ་ནང་འཛུལ་ཡིན་པ། ང་ཚོ་ཁང་པ་སྔོན་པོ་ནང་འཛུལ་མེད། སྤུན་ཀྱག་ལྔ་ཡི་བ་རི་བ་རི་ཞིག་ཉར་བར་ད་ལོ་གཅིག་ཁོང་ཚོ་ཉར་ལོ་གཅིག་ཁོང་ཚོ་ཉར། དེ་ལ་སྤུན་ཀྱག་ལྔ་མ་ཞིག་ཡོད་མ་རེད་མི་ཚང་། མི་ཚང་ད་སྤུན་ཀྱག་ལྔ་དེ་ད་སྒྲོལ་མ་དེ་བདག་པོ་རྒྱག་ཐུབ་ད་དང་པོ། དང་པོ་མི་གཅིག་གིས་ཁྱེར་སླེབས་ར། པའོ་གཅིག་ཁྱེར། འཛུམ་ག་ཚོད་ཏོག་སྐད་དེ་ཀ་ལད་སླེབས་པ་ད། འཛོམས་རྩ། ཁ་ལག་ཟ་ཡི་ཞིམ་པོ་ཞིག་བྱུང་། ཨ་ཅག་པ་པ་ཁ་ལག་ཡག་པོ་དེ་འདྲ་རག་མ་སོང་ཡ། ཕའི་ནལ་ལི་ཁ་ལག་བདེ་པོ་ཐང་པོ་འབྱོར་སོང་། གྲོད་ཁོག་ལྟོགས་ཡིན་ན་གི་ག་རེ་བྱས་ཡིན་ན་ང་ཧ་གོ་མ་སོང་། ཞིམ་པོ་ཡོད་བྱུང་ས། སྨྱོན་པ་རེད་བྱུང་ཁ་ལག་ཡག་ཞིམ་པོ། ད་གྲོད་ཁོག་ལྟོགས་བསྡད་ཡོད་ན་ངས་ཧ་གོ་མ་སོང་ད་ཡིན་ན་ད་ང་ཁ་ཤ་པ་པ་ན་ཁ་ཐུག་སླེབས་རོགས། འདི་ཧོང་ལི་བོ་དེ་ཐུག་པ་བཏུང་ནི་རོ། གང་ལ་ཁ་ལག་ཡག་པོ་མི་འདུག་ཡ། དེ་དོ་གང་བཅད་ར་མ་ཁ་ལག་དངོས་གནས་བ། ཁ་ལག་ཧང་སང་ར་མ་སོང་པ་རང་འདྲ་པི་ནས་ཅིག་ག་རེ་ཏན་ཏི་ཏན་ཏི་རོ་ག་རེ་ང་ཚོ། ཏན་ཏི་དེ་ལས་ངས་ཞིམ་པོ་རག་གི་རེད་བསམ་དེ་ལས་པ་རང་འདྲ་ཨེ་འདྲ་འགྲོ་ཅིག་ཆགས་སོང་། ད་ཕའི་ནལ་ལི་དེ་བ་ཁང་ས་དེ་རོ་ད་དེ་དགོང་དག་ཁ་ལག་དང་ཡ་ཅིག་ཡོ་ཡན་ད་ད་ལྟ་དགོང་དག་གི་ཆུ་ཚོད་ག་ཚོད་རེད། 5་ཕྱེད་ཀ་ཡིན་གྱི་རེད། ག་ཚོད་དྲུག་པ་ཟིན་ཚར་བཞག་ལེ། ད་དེ་ད་དྲུག་པ་ལ་དེ་རིང་ལྟ་རེ་རེད་དགོང་དག་ཁ་ལག་ཨེ་ཌི་ཝན་སི། ད་ཅི་ལབ་ན་ཉིན་མོ་ཁ་ལག་རག་ཡ་མ་རེད། ཨོ་ཉིན་མོ་ཁ་ལག་རག་ཡ་མ་རེད། ཊའིམ་ཊེ་བལ་པུ་ར་འཁྲུག་ད་ད་རེད། ཨོ་ཁེ། ཨན་ཅོབ་གོ་ལོ་ཨན་ཅོབ་ཚན་ཇེ་ཡིན་ད། ཚ་བོ་འགྲོ་གི་ཟེར་ཉག་གོ་ད་རེས་ལྟོགས་ཡིན་ཟེར་པ་ཀ་གྲོད་ཁོག་ལྟོགས་ཡིན་ཟེར་ཚ་བོ་པས་མུན་ཅོབ་ཅོབ་ཅོབ་གོ་འདུག།